The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་8པའི་ཚེས་2དང་ཕྱི་ལོ་2021གི་ཕྱི་ཟླ་9པའི་ཚེས་8གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་སེམས་དཔས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་ནང་པ་ཁག་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་རང་གྲོལ་མཐོང་སྣེ་གི་གསུང་ཆོས་སྩལ་གནང་མཛད་པའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨ་མི་རི་ཁས་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱས་པའི་རྗེས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་མངའ་ཁུལ་དུ་ཕེབས་ཏེ་ལས་དོན་རྒྱུན་འཁྱོངས་གནང་གི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཁེ་ན་ཌ་དང་རྒྱ་ནག་གི་དབར་ལ་ཕྱི་འབྲེལ་གྱི་ནང་ལ་དོ་ཕོག་ཡོང་རྐྱེན་གྱི་གནས་ཚུལ་ཇི་ཡིན་གྱི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་གནས་ཚུལ་ཐོག་མ་འདི་ལ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་ཨེ་ཤི་ཡའི་ནང་པ་ཁང་གི་གསོལ་འདེབས་ལྟར་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་རང་གྲོལ་མཐོང་སྣེ་གི་གསུང་ཆོས་སྩལ་གནང་མཛད་པའི་སྐོར་ལ་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་ནང་པའི་ཆོས་ཚོགས་ཁག་10ས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་9པའི་ཚེས་8ནས་ཉིན་གྲངས་གཉིས་རིང་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་གྱི་གསུང་ཆོས་གནང་བཞིན་ཡོད་པ་ལྟར། སྔོན་འགྲོའི་སྤྱི་བཤད་སྐབས་མགོན་པོ་གང་ཉིད་ནས་དབུ་མ་འཇུག་པའི་བཤད་ལུང་དག་ཡོངས་འཛིན་གླིང་རིན་པོ་ཆེ་གི་དྲུང་ནས་ཐོབ་པ་དང་། གཞན་འཇུག་པ་རང་འགྲེལ་གྱི་བཤད་ལུང་མཁན་ཆེན་ཀུན་དགའ་རྒྱལ་མཚན་གྱི་དྲུང་ནས་ཐོབ་སྐོར་བཀའ་སྩལ་གནང་བ་དང་ཆབས་ཅིག་མགོན་པོ་གང་ཉིད་ཆུང་དུས་ནས་དེ་དག་ཐུགས་ལ་འཛིན་གནང་ཡོད་ཀྱང་། རིམ་པས་དབུ་མའི་གཞུང་ལ་དམིགས་བསལ་ཐུགས་སྣང་ཅིག་འཁྲུངས་ནས། ད་ཆ་ཉིན་ལྟར་ཉམས་བཞེས་གནང་རྗེས་ཨ་འཐས་ཀྱི་འཛིན་པ་ཉུང་དུ་ཕྱིན་ཡོད་སྐོར་གང་ཉིད་ཀྱི་ཐུགས་མྱོང་བརྒྱུད་ནས་ངོ་སྤྲོད་གནང་སོང་ལ། དབུ་མའི་གཞུང་གི་སྙིང་པོ་ཨ་འཐས་ཀྱི་འཛིན་པ་ལྡོག་ཆེད་ཡིན་སྐོར་བཀའ་སྩལ་གནང་གསལ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ། ཨེ་ནི་ང་རང་ཚོའི་ཆགས་སྡང་གི་དེ་ཉོན་མོངས་དེ་ཚོའི་གྲས་དེ་རྩ་བ་ཨ་འཐས་ཀྱི་འཛིན་པ་ཅིག་དེ་ཨེ་ནི་ཡོང་བསྡད་མཁན་ཅིག་གིས། ད་དབུ་མ་འཇུག་པའི་ནང་ལ་གསུངས་ཡོད་རེད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་འོ་ད་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཡིན་ལུགས་དཔྱད་ནས་སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། ཕྱག་ཚོད་གཅིག་ཙམ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་མ་འཇུག་པའི་གཞུང་ཆེན་གྱི་བཤད་ལུང་སྩལ་གནང་མཛད་རྗེས། འཛམ་གླིང་ས་ཕྱོགས་གང་ས་ནས་ལྷན་ཞུགས་གནང་བཞིན་ཡོད་པའི་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སྐབས། Millions of refugees and those dying of starvation. སྐྱབས་བཅོལ་བ་མང་པོ་ཞིག་མུ་གེས་འདས་གྲོངས་སུ་འགྲོ་གི་ཡོད་པ་དེ་དག་རང་རང་གིས་བསགས་པའི་ལས་ངན་གྱི་འབྲས་བུ་མྱོང་བཞིན་པ་ཡིན་ནམ་ཞེས་བཀའ་འདྲི་ཞུ་མཁན་ཞིག་བྱུང་སོང་བས། འདིའི་ཐད་མགོན་པོ་གང་ཉིད་ནས། རྒྱུ་དེ་ལས་ཀྱི་འབྲས་བུ་ཡིན་ཡང་། རྒྱུ་དེ་སྨིན་པར་རྐྱེན་དེ་འགོག་རྒྱུ་ཡོད་པ་ཞིག་ཡིན་སྐོར་འདི་ལྟར་བཀའ་སྩལ་གནང་སོང་། ཅིག་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་མིས་མི་ལ་བརྩེ་བ་བྱས་ནས་ཨ་ནི་རོགས་བྱས་པ་ཡིན་ན། ཁོ་ཅིག་མུ་གེ་མྱོང་ཡག་གི་ལས་ཅིག་ད་ཡོད་རེད་དེ། ཁོ་རྐྱེན་དང་མ་འཕྲད་དུས་ཡང་ཁོ་སྡུག་བསྔལ་དེ་ཕལ་ཆེར་ཡོང་གི་མ་རེད། ག་ཚོད་ཐབས་ཤེས་བྱས་ནས་མ་འགྲུབ་ན་ད་ཁ་སོ་རེད། ལས་དབང་ཆགས་ཏེ་ཡོད་རེད། ལྡོག་ཏུ་མེད་པའི་ལས་ཀྱི་དབང་གིས་བྱུང་བ་རེད། རེད་བ། བྱས་ཙང་ད་གང་ལྟར་ང་རང་ཚོ་ཞིག་ཚང་མ་ལོག་ལས་རེད་ལས་རེད་ལས་རེད་ཟེར་ནས་བཞག་བཞག་ནས་ད་ཁག་ཞོག་ས་ཞིག་རེད་ད། ཅེས། ཨེ་ནི་སོ་སོ་མ་སྐྱིད་པའི་ཁ་ཐུག་ལ་ལས་རེད་ལས་རེད་ལས་རེད་ཟེར་བཞག་བཞག་ད་དེ་ཅིག་སོ་སོས་དཀའ་ལས་བརྒྱབ་ནས་ཅིག་བྱེད་ཡ་དེ་སེམས་ཤུགས་མེད་པ་བྱས། ལས་རེད་ལས་རེད་ལས་རེད་ཟེར་ལབ་ན་མ་འགྲིག་པ་རེད་བ། ད་ལན་གྱི་ཆོས་འབྲེལ་དེ་བཞིན་ལྷོ་ཨེ་ཤི་ཡའི་ཁུལ་གྱི་ནང་པའི་ཆོས་ཚོགས་བཅུའི་ཐུན་མོང་ནས་གསོལ་འདེབས་ཞུས་པ་ཞིག་ཡིན་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་དགོངས་གཞི་དེ་ཆོས་ལུགས་རིས་སུ་མ་ཆད་པའི་འགྲོ་བ་མི་ཐམས་ཅད་ཀྱི་སེམས་ཞི་ཞིང་དུལ་བའི་ངང་གནས་ཐུབ་ཐབས་སུ་ཕན་པ་བསྒྲུབ་རྒྱུར་དགོངས་པ་བཞེས་བཞིན་ཡོད་སྐོར་ནན་བརྗོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་གི་ནང་ལ་རི་མོ་བ་བསྟན་པ་དར་ཕྱུག་ལགས་ཀྱིས། སྐུ་མདུན་གྱི་ཕྱག་ཟུང་ཞེས་པའི་རི་མོའི་འགྲེམས་སྟོན་ཞིག་དང་ངའི་སྤུ་སྨྱུག་ཞེས་པའི་དཔེ་དེབ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་བཞེས་མཁན་གྱི་ཁོངས་སུ་ཡོད་པ་རི་མོ་བ་བསྟན་པ་དར་ཕྱུག་ལགས་ཀྱིས་རེས་གཟའ་ཉི་མའི་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་སྐུ་མདུན་གྱི་ཕྱག་ཟུང་ཞེས་པའི་རི་མོའི་འགྲེམས་སྟོན་ཞིག་དང་། ངའི་སྤུ་སྨྱུག་ཞེས་པའི་དཔེ་དེབ་ཞིག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དབུ་འབྱེད་གནང་སོང་བ་དང་འབྲེལ། རི་མོ་བ་ཁོང་གིས་བརྗོད་གཞི་དེ་ལྟ་བུ་ཞིག་བདམས་གནང་དགོས་དོན་གྱི་སྐོར་བཀའ་འདྲི་ཞུ་སྐབས། དེ་ག་འདྲའི་ཚོར་ལབ་ན། ངས་སྔོན་མ་ད་སྐུ་མདུན་ལ་གློག་བརྙན་ཅིག་བལྟས་ར། ད་དེ་ཡོང་དུས་ད་ཡོངས་འཛིན་ཡིན་ནའི་རེད། ད་ག་ནང་བཞིན་ཨ་ན་ཅིག་དེའི་ནང་ལོགས་ལ་ད་མཁས་པ་ཡིན་ནའི་རེད། ཁོ་རང་ཚོ་ཚང་མས་ག་རེ་བྱེད་འདུག་ལབ་ན། ཅིག་ད་སྐུ་མདུན་ཞེས་འབོད་ར། དེ་བྱེད་དུས་ཨ་ནི་དཔེ་ད་ཐག་ཉེ་བོ་ཞུ་ཡོད་པ་དང་ད། དེ་ང་ཚོ་ཐག་ཉེ་བོ་ལབ་དུས་ཅིག་འདི་གཅིག་པོ་རེད་མི་འདུག་ང་ཚོ་འཁྲིས་ལ་ཡོད་པ་གཅིག་པོ་མ་ཡིན་པ་ར། ཅིག་དཔེ་དེ་སེམས་ཐག་ཉེ་བོ་ཡོད་ཅོག་ཕྱག་ཟུང་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་ཅིག་ཕྱག་དབང་ཅིག་མཇལ་ཡ་ར་བ་དང་། ཡང་ན་རྒྱལ་བ་རིན་པོ་ཆེ་ཕྱག་ཏོག་ཙམ་འཇུ་ཡ་ར་བ་བྱས་ཡོང་ན་ཅིག་མོས་གུས་དང་པ་གཅིག་པོ་མ་ཡིན་པ་གཟུགས་པོ་གི་རྣམ་འགྱུར་ཡང་ཅིག་འགྱུར་བ་འགྲོ་ཡ་དགའ་སྣང་ཅིག་ཞུ་གྱིན་འདུག་སོ་སོ་དེ་འདྲའི་མཐོང་བྱས་ཨ་ནི་ངས་མང་པ་ཅིག་སྐུ་མདུན་གྱི་ཕྱག་ཟུང་ལབ་ཡ་ཅིག་སྒྱུ་རྩལ་གྱི་ཐོག་ནས་ཨ་ནི་ད་རི་མོ་མང་པོ་ཅིག་འབྲི་ཐུབ་ན་བཟང་ཡོད། ད་ངས་ལོ་གཅིག་ད་དཀའ་ལས་བརྒྱབ་ཀྱི་ད་ལྟ་ད་དཔེ་ད་ལེགས་གྲུབ་འདྲ་བོ་བྱུང་བ་རེད། དེ་ཡང་སྤྱི་ལོ་2017ལོར་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་འཕེལ་སླད་རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་ཀྱི་སྒྱུ་རྩལ་བ་དང་སྒྱུ་རྩལ་བ་གསར་པ་ཐོན་བཞིན་པ་རྣམས་ལ་རམ་འདེགས་ཞུ་ཆེད་ལས་འཆར་གསར་འཛུགས་གནང་བ་དང་། བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ལས་འཆར་ཆེད་ཧིན་སྒོར་ཁྲི་ལྔ་ནས་འབུམ་གསུམ་བར་རོགས་དངུལ་གནང་གི་ཡོད་པ་ལྟར། ལས་འཆར་དེ་ད་བར་གྲུབ་འབྲས་ཇི་བྱུང་སྐོར་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་སུ་བཀའ་འདྲི་ཞུ་སྐབས། བཞག་པའི་གི་ལས་འཆར་ཚང་མ་ལ་རྣམ་གྲངས་འདྲ་མ་འདྲ་རེད། ཁ་ཤས་རུ་ཕྱིན་པ་ཡིན་ན་ད་ཅིག་རིག་གཞུང་དང་འབྲེལ་བ་ཡོད་པའི་གི་གློག་བརྙན་དེ་འདྲ་བཟོ་ཡ། ཁ་ཤས་ད་ཡང་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཉམས་ཞིབ་ཀྱི་དཔེ་དེབ་དེ་འདྲ་པར་སྐྲུན་དང་ཉམས་ཞིབ་གནང་ཡ། དེ་ནང་བཞིན་ཁ་ཤས་དེ་རིག་གཞུང་གི་འཁྲབ་ཆས་དང་ལྷ་མོའི་གི་འཁྲབ་ཆས་དང་དེ་འདྲའི་རིགས་ཉོ་ཡ། རིག་གཞུང་དང་འབྲེལ་བ་ཡོད་པའི་གི་ཕྱོགས་མང་པོ་ཅིག་ལ་ད་དེ་འདྲ་སེ་རོགས་རམ་ཕུལ་ཡོད་རེད། དེ་བྱས་ན་ད་ད་ལྟ་བར་དུ་ང་ཚོའི་ཚོགས་པ་དང་སྒེར་པ་55ཙམ་ཅིག་ལ་དེ་འདྲ་སེ་རོགས་དངུལ་ཕུལ་ཐུབ་སོང་། རི་མོ་བ་བསྟན་པ་དར་ཕྱུག་ལགས་ནི་ཁམས་འབྲི་རུའི་འབྲོག་སྡེ་ཆུང་ཆུང་ཞིག་ནང་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། ཁོང་ཆུང་དུས་གྲོང་ཚོའི་ནང་ཁང་པ་གསར་རྒྱག་སྐབས་ཚོན་གཏོང་མཁན་སོགས་ལ་ལྟ་བའི་རྗེས་སུ་རི་མོ་བྲིས་རྒྱུའི་ཐོག་མའི་དོ་དབྱིངས་སླེབས་ཡོད་པ་རེད་འདུག་ཕྱིས་སུ་སྤྱི་ལོ་2011ལོར་རྒྱ་གར་དུ་བཙན་བྱོལ་དུ་འབྱོར་བའི་རྗེས་ཤེས་རབ་དགའ་ཚལ་སློབ་གླིང་དུ་རི་མོའི་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་པ་དང་། དེ་རྗེས་སྤྱི་ལོ་2017ལོར་ས་རཱ་མཐོ་རིམ་སློབ་གཉེར་ཁང་ནས་སློབ་མཐར་ཕྱིན་རྗེས། ཁོང་ནས་རི་མོའི་ཐོག་མུ་མཐུད་འབད་བརྩོན་གནང་བའི་རྗེས་སུ་ད་རིང་གི་འགྲེམས་སྟོན་དེ་གནང་ཡོད་པ་དང་། མ་འོངས་པར་ཁོང་གིས་རི་མོའི་ཆེད་ལས་དེ་བརྒྱུད་ནས་བོད་ཕྱི་ནང་གཉིས་ཀྱི་ནང་ཉམས་འགྱུར་ལྡན་པའི་བྱིས་སྒྲུང་རི་མོའི་སྟོང་ཆ་ཞིག་ཡོད་པ་དེ་སྐོང་རྒྱུའི་ཐོག་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱས་པའི་རྗེས་སུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་མངའ་ཁུལ་འདི་ནང་ལ་ཕེབས་ཏེ། ཏཱ་ལི་བན་གྱིས་རྒྱལ་སྤྱིའི་སྡེ་ཚོགས་ལ་ཁས་ལེན་བྱས་པ་གཞིར་བཟུང་མངའ་ཁུལ་འདི་ནས་ཕྱིར་འདོན་བྱེད་འདོད་ཡོད་པའི་ཨབ་གྷན་མི་སེར་འདི་དག་ལ་འགོག་རྐྱེན་མེད་པ་བྱེད་དགོས་པའི་དྲན་སྐུལ་ནན་ཆེ་ཞིག་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་མི་སེར་ལྷག་འཕྲོས་དང་དེ་བཞིན་ཡུལ་འདི་ནས་ཕྱིར་འདོན་བྱེད་འདོད་ཡོད་པ་དང་ཁྲིམས་མཐུན་གྱི་ཡིག་ཆ་ཡོད་པའི་ཨབ་གྷ་ནི་སི་ཐན་གྱི་མི་སེར་དེ་དག་ཕྱིར་འདོན་བྱེད་རྒྱུ་དང་། དེ་བཞིན་མངའ་ཁུལ་གྱི་འབྲེལ་ཡོད་གནད་དོན་གཞན་ཁག་གི་ཐོག་ལ་བཀའ་གྲོས་གནང་རྒྱུའི་ཆེད་དུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཀ་ཏར་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིད་ཨོ་སི་ཊིན་རྣམ་གཉིས་ཀྱིས་ཀ་ཏར་གྱི་རྒྱལ་ས་རྡོ་ཧའི་ནང་ལ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཀ་ཏར་ཡུལ་གྱིས་ད་རེས་ཨ་མི་རི་ཀར་མཐུན་འགྱུར་གྱི་རོགས་རམ་གལ་ཆེན་གནང་པ་འདི་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིད་ཨོ་སི་ཊིན་གྱིས་གསུངས་དོན། At a critical and historic moment, Qatar ལོ་རྒྱུས་རང་བཞིན་ལྡན་པའི་དུས་སྐབས་འདིའི་ནང་ལ་ཀ་ཏར་གྱིས་ཚད་ལས་བརྒལ་བའི་མཐུན་འགྱུར་གནང་སྟེ་མི་མང་སྟོང་ཕྲག་མང་པོའི་ཚེ་སྲོག་བསྐྱབས་ཡོད་རེད། དེ་བཞིན་ཨ་མི་རི་ཀའི་དྲག་པོའི་ལྷན་ཁང་གིས་ང་ཚོའི་མཐུན་གྲོགས་ཚོ་དང་མཉམ་དུ་འབྲེལ་བའི་ཐོག་ནས་མི་གྲངས་ཆིག་འབུམ་ཉི་ཁྲི་བཞི་སྟོང་ལྷག་ཙམ་ཞིག་བདེ་འཇགས་ཀྱི་ངང་ལ་ཕྱིར་འདོན་ཉེན་གཡོལ་བྱེད་ཐུབ་པའི་ཐོག་ལ་དགའ་སྤོབས་ཆེན་པོ་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀས་ལོ་ངོ་20འི་རྗེས་སུ་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱས་པའི་ཉིན་ཤས་ཀྱི་དུས་རིང་འདི་ལ་མི་མང་སྟོང་ཕྲག་མང་པོ་ཞིག་ཉེན་གཡོལ་ཕྱིར་འདོན་གྱི་ལས་དོན་དེ་དག་རྙོག་ཟིང་ཆེ་ཙམ་བྱུང་ཡོད་ཀྱང་། མཐའ་མ་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་དམག་འཐབ་འདིའི་ནང་ལ་མཐུན་འགྱུར་བྱེད་མཁན་ཨབ་གྷན་མི་སེར་བཅས་ཁྱོན་བསྡོམས་མི་གྲངས་ཆིག་འབུམ་ཉི་ཁྲི་བཞི་སྟོང་བརྒལ་བ་ཞིག་ཕྱིར་འདོན་བྱས་ཐུབ་པ་འདི་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལོ་རྒྱུས་ཀྱི་ནང་ལ་རྒྱལ་ཁབ་གང་འདྲ་ཞིག་གིས་ཀྱང་བྱེད་མྱོང་མེད་པའི་བྱས་རྗེས་རླབས་ཆེན་ཞིག་ཡིན་པའི་ཆེ་བསྟོད་གནང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་གསུངས་དོན་དུ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དམག་དཔུང་དང་ཕྱི་འབྲེལ་ཕྱིར་འཐེན་གནང་བའི་རྗེས་སུ་ཡང་། ཏཱ་ལི་བན་དང་མཉམ་དུ་འབྲེལ་བ་མུ་མཐུད་ནས་བྱས་ཏེ། ཏཱ་ལི་བན་གྱིས་རྒྱལ་སྤྱིའི་སྡེ་ཚོགས་ལ་ཁས་ལེན་བྱས་པ་གཞིར་བཟུང་། ཨབ་གྷན་མི་སེར་ཕྱིར་འདོན་བྱེད་འདོད་ཡོད་པ་དེ་དག་ལ་འགོག་རྐྱེན་མེད་པ་བྱེད་དགོས་པའི་དྲན་སྐུལ་ནན་ཆེ་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་བྷི་ལིན་ཁེན་གྱིས། Conducting a great deal of diplomacy on this as we speak. ང་ཚོས་གནད་དོན་འདིའི་ཐོག་ལ་ཕྱི་འབྲེལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན། ང་ཚོས་ཏཱ་ལི་བན་དང་མཉམ་དུ་གནད་དོན་འདིའི་སྐོར་ལ་འབྲེལ་བ་བྱེད་པའི་སྐབས་ལ། ཁོང་ཚོས་འགྲུལ་བཞུད་ལག་འཁྱེར་ཡོད་མཁན་ཚོ་ལ་འགོག་རྐྱེན་བྱེད་རྒྱུ་མིན་པའི་ཁས་ལེན་བྱས་བྱུང་། ཏཱ་ལི་བན་གྱིས་ཁས་ལེན་བྱས་པ་དེ་དག་ལག་ལེན་དོན་འཁྱོལ་བྱེད་མིན་གྱི་ཐོག་ལ། རྒྱལ་སྤྱིའི་སྡེ་ཚོགས་ཡོངས་ཀྱིས་རྟོག་ཞིབ་བྱེད་བཞིན་པ་རེད། If the Taliban will live up to their commitments. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིད་ཨོ་སི་ཊིན་རྣམ་གཉིས་ཀྱིས་ཀ་ཏར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་མོ་ཧམ་མད་བིན་ཨབ་དུ་ལ་རཧ་མན་ཨལ་ཐཱ་ནི་དང་རྒྱལ་སྲུང་བློན་ཆེན་མོ་ཧམ་མད་ཨལ་ཨ་ཐི་ཡ་རྣམ་གཉིས་དང་ལྷན་དུ་ཨབ་གྷ་ནི་སི་ཐན་གྱི་ནང་ལ་གནས་སྟངས་སྤྱི་དང་ལྷག་པར་དུ་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་དང་འཇིགས་སྐུལ་བར་འགོག་རྒོལ། རྒྱལ་སྤྱིའི་སྐྱོབ་གསོའི་ལས་དོན་གྱི་གནད་དོན་གཞན་ཁག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་ནས་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་འཇར་མ་ནི་ཡུལ་གྱི་ནང་ལ་ཕེབས་ཏེ། ཡུལ་འདིའི་ནང་ལ་རྟེན་གཞི་བྱས་པའི་ཨ་མི་རི་ཀའི་མཁའ་དམག་དཔུང་སྡེའི་དམག་སྒར་དུ་ཨ་མི་རི་ཀའི་དམག་མི་ཚོ་དང་མཇལ་འཕྲད་དང་། རམ་སི་ཊན་དམག་སྒར་འདིའི་ནང་ལ་ཨབ་གྷན་མི་མང་སྐྱབས་བཅོལ་བ་མང་པོ་ཞིག་ཉེ་ཆར་འབྱོར་ཡོད་པ་དེ་དག་དང་མཇལ་འཕྲད་ཡང་གནང་རྒྱུ་ཡིན་པ་རེད། དེ་བཞིན་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོའིཌ་ཨོ་སི་ཊིན་གྱིས་བྷ་ཧ་རན་དང་ཁུ་ཝེཊ། སའུ་ཌི་ཨ་རེ་བི་ཡ་ཐེ་བའི་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཁག་ཅིག་ལ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། ཕྱི་ལོ་2001གི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་ཨལ་ཁ་ད་འཇིགས་སྐུལ་བས་ཨ་མི་རི་ཀའི་ཐོག་ལ་དྲག་རྒོལ་དེ་བྱས་པའི་སྐབས་དེ་ལ། ཨ་མི་རི་ཀའི་མེ་གསོད་རུ་ཁག་གི་སྨན་བཅོས་པ་ཇེ་སན་ཊེ་ལེ་སྐབས་དེར་ལོ་ན་24ཙམ་ཡིན་པ་དང་། ཁོང་གིས་ལོ་ངོ་20སྔོན་གྱི་དོན་རྐྱེན་དེར་དྲན་གསོ་བྱས་པའི་སྐོར་ལ་ཀུན་བཟང་སྒྲོལ་མ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། དེ་སྔ་ཕྱི་ལོ་2001ལོའི་སྤྱི་ཟླ་9པའི་ཚེས་11ཉིན། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་ཁང་ཆེན་ཐོག་འཇིགས་སྐུལ་རིང་ལུགས་པ་ཚོས་གནམ་གྲུ་བཙན་ཁྲིད་བྱས་ཏེ་གཏོར་རྒོལ་བཏང་བའི་སྐབས། རང་ལོ་24ལ་སོན་པའི་ཇ་སི་ཊིན་ཊེ་རེ་ལི་ཝི་ཇི་ནི་ཡའི་མངའ་སྡེའི་ཨར་ལིང་ཊོན་རྫོང་སྡེའི་ཛ་དྲག་གི་སྨན་བཅོས་དང་མེ་གསོད་ཞབས་ཞུའི་ལས་དོན་ནང་འཛུལ་ཏེ་ཟླ་བ་འགའ་ཤས་ཤིག་མ་གཏོགས་འགྲོ་གི་མེད་པ་རེད། དོན་རྐྱེན་ཆེན་པོ་དེ་ལྟ་བུ་བྱུང་སྟེ་ད་ཆ་ལོ་ངོ་20ཙམ་འགྲོ་གི་ཡོད་པ་ནི་ལོ་མང་པོ་ཕྱིན་པ་ཞིག་ཡིན་རུང་། ངའི་མྱོང་ཚོར་ལ་བྱས་ན་དོན་རྐྱེན་དེ་ཁ་སང་རང་བྱུང་བ་ལྟ་བུའི་ཚོར་སྣང་ཡོང་གི་འདུག་ཅེས་བརྗོད་འདུག་མེ་གསོད་ལས་བྱེད་ཇ་སི་ཊིན་ཊེ་རེ་ལི་དང་ཁོང་གི་ལས་རོགས་རྣམས་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་དུ་བཀའ་འགུག་བྱས་པའི་སྐབས། ཁོང་ཚོའི་བསམ་བློའི་ནང་ཨ་མི་རི་ཀའི་ཐོག་འཇིགས་སྐུལ་རིང་ལུགས་པ་ཚོས་གཏོར་རྒོལ་བཏང་ཡོད་པ་ཤེས་རྟོགས་བྱུང་ཡོད་འདུག There was so much coming at us. There were people, སྐབས་དེར་ང་ཚོ་ཡོད་སར་གནས་ཚུལ་མང་དག་ཅིག་བྱུང་ཡོད་པ་སྟེ། དཔེར་ན་མི་མང་པོ་ཞིག་རྒྱལ་སྲུང་ལྷན་ཁང་གི་ཁང་ཆེན་ནས་ཕྱིར་བྲོས་ཐབས་བྱེད་ཀྱི་ཡོད་པ་དང་། འགའ་ཤས་ལ་རྨས་སྐྱོན་ཕོག་པ། དེ་ཁུལ་གྱི་བར་སྣང་ལ་དུ་བ་འཕྱུར་བ་དང་མེ་སྐྱོན་ཆེན་པོ་འབར་བ། དེ་བཞིན་མེ་གསོད་དང་ཉེན་རྟོག་པའི་རླངས་འཁོར་སོགས་ས་ཕྱོགས་གང་སར་འགྲེམས་འཇོག་བྱས་པ་བཅས་མཐོང་རྒྱུ་འདུག་པ་མ་ཟད། ད་དུང་གཏོར་རྒོལ་གཏོང་མཁན་གྱི་གནམ་གྲུ་གཞན་འཕུར་སྐྱོད་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་ཏེ། མི་རྣམས་ཁང་ཆེན་ནས་ཕྱིར་འདོན་དགོས་པའི་བཀོད་ཁྱབ་སོགས་འབྱོར་ཏེ། ཧ་ཅང་ཞེད་སྣང་དང་དངངས་འཚབ་ཀྱི་གནས་སྟངས་ཆགས་ཡོད་ལུགས་བརྗོད་ཡོད་པ་རེད། ཇ་སི་ཊིན་ཊེ་རེ་ལི་ཡིས་སྐབས་དེར་མི་མང་པོས་ངུ་འབོད་དང་སྐད་ཅོར་ཤུགས་ཆེ་བརྒྱབ་པ་གོ་ཐོས་བྱུང་བ་དང་། དམག་མི་མང་པོ་ཞིག་ཕྱིར་ཐོན་པ་མཐོང་ཡོད་པ་སོགས་བྱས་ཡོད་ཀྱང་། ཁོང་དང་ཁོང་གི་མེ་གསོད་རུ་ཁག་གི་ལས་བྱེད་རྣམས་ཀྱིས་ངལ་བ་ཁྱད་དུ་བསད་དེ་མུ་མཐུད་ནས་མེ་གསོད་ཐབས་ཀྱི་འབད་བརྩོན་ཤུགས་ཆེ་བྱས་ཡོད་པ་དེ་དག་དུས་ད་ལྟའང་དྲན་གསོས་ཀྱི་ཡོད་འདུག I'll never forget some of the people ངས་དེ་ཉིན་མཐོང་བའི་མི་ཁག་ཅིག་ནམ་ཡང་བརྗེད་འཆར་མེད། དཔེར་ན་ང་ཚོས་སྐབས་དེར་གཙང་མ་བཟོ་རྒྱུར་རོགས་པ་བྱས་པའི་སྐབས། མིའི་ཕུང་པོ་མང་པོ་ས་ཕྱོགས་གང་སར་འཐོར་བསྡད་ཡོད་པ་མཐོང་བྱུང་བ་དང་། དེ་དག་སེམས་མེད་བེམ་པོ་མ་ཡིན་པར་འགྲོ་བ་མི་ཞིག་ཡིན་ཞིང་། དེ་དག་གི་ནང་མི་སྤུན་མཆེད་རྣམས་མྱ་ངན་ཤུགས་ཆེ་བྱེད་ཀྱི་ཡོད་པ་མཐོང་དུས། དེའི་སྔོན་མི་དེ་དག་ངས་མཐོང་མྱོང་མེད་ལ་ངོ་ཡང་ཤེས་ཀྱི་མེད། འོན་ཀྱང་འཆི་སྐྱོན་བྱུང་བའི་མི་དེ་དག་དང་དེའི་ནང་མི་སྤུན་མཆེད་རྣམས་དང་ངོས་རང་འབྲེལ་བ་ཧ་ཅང་ཉེ་པོ་ཆགས་པའི་ཚོར་སྣང་ཡོང་གི་འདུག་ཅེས་བརྗོད་འདུག་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་ཁང་ཆེན་ཐོག་འཇིགས་སྐུལ་རུ་ཚོགས་ཀྱིས་གཏོར་རྒོལ་བཏང་བའི་དོན་རྐྱེན་བྱུང་བའི་རྗེས། མེ་གསོད་ལས་བྱེད་པ་ཇ་སི་ཊིན་ཊེ་རེ་ལི་ཡི་མི་ཚེར་འགྱུར་བ་ཕྱིན་ཡོད་པ་དང་། ཁོང་གིས་རང་ཉིད་དཔའ་བོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་མེད་ལ། རང་གིས་འཁྲིད་པའི་ལས་འགན་སྒྲུབ་ཀྱི་ཡོད་པ་ཞིག་ལ་ངོས་འཛིན་དང་འབྲེལ། ལོ་ངོ་20ཕྱིན་པའི་རྗེས་ད་དུང་ཁོང་གིས་9 པའི་11གི་དོན་རྐྱེན་ལོ་ལྟར་སྲུང་བརྩི་ཞུ་གི་ཡོད་པ་རེད། གོང་ཞུས་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྒྱ་གར་གཞུང་གིས་མང་ཚོགས་ཀྱི་ཁྲོད་དུ་སྔོ་སྨན་གསོ་རིག་གི་ཐོག་ལ་དོ་སྣང་གསར་སྐྱེད་ཡོང་ཐབས་སུ་ཨ་ཡུཤ་ཞེས་པའི་ལས་གཞི་ཞིག་སྤེལ་བཞིན་པ་འདིའི་ཆ་ཤས་སུ། བཞུགས་སྒར་དུ་བོད་ཀྱི་སྨན་རྩིས་ཁང་གིས་སྔོ་སྨན་113ལྷག་ཙམ་ཞིག་བགོ་འགྲེམས་ཀྱི་མཛད་སྒོ་ཞིག་སྤེལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐུ་ཞབས་བསྟན་འཛིན་དབང་འདུས་ལགས་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཏོག་དབྱིབས་ནད་དུག་གི་སྐབས་འདིར་རྒྱ་གར་དབུས་གཞུང་ཨ་ཡུ་ཤི་ལྷན་ཁང་གིས་མང་ཚོགས་ཁྲོད་སྔོ་སྨན་རིགས་ལ་དོ་དབྱིངས་ཡོང་བའི་ཆེད། རྒྱ་གར་གྱི་མངའ་སྡེ་20ལྷག་གི་ནང་ཁྱོད་ཀྱི་སྒོ་དྲུང་དུ་ཨ་ཡུ་ཤི་ཞེས་པའི་ལས་འགུལ་སྤེལ་གྱི་ཡོད་པ་བཞིན། ཨ་ཡུ་ཤི་རྒྱལ་ཡོངས་སྨན་གྱི་སྐྱེ་དངོས་ལྷན་ཚོགས་ཀྱི་བྱ་འགུལ་ནས་རེ་སྐུལ་ཞུ་བ་ལྟར། དབུས་བོད་ཀྱི་སྨན་རྩིས་ཁང་ནས་སྔོ་སྨན་བགོ་འགྲེམས་ཀྱི་མཛད་སྒོ་ཞིག་སྨན་རྩིས་ཁང་གི་ཚོགས་ཁང་ནང་ཕྱི་ཚེས་3ཉིན་གོ་སྒྲིག་ཞུས་གནང་སོང་། Menzikhang is making concerted efforts to grow high altitude medicinal plants. དབུས་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་ཏོག་དབྱིབས་ནད་དུག་སྐབས་སྨན་རྩིས་ཁང་གི་སྨན་རྩྭ་འདེབས་ལས་ལ་དཀའ་ངལ་འཕྲད་མེད་པ་གསུངས་གསལ། སྨན་རྩྭ་འདེབས་ལས་ལས་གཞི་མང་པོ་ཞིག་ལ་ཁོ་ཚོས་སྨན་རྩིས་ཁང་མིང་མིན་པའི་ཅོང་ཏ་ར་གསོ་བ་རིག་པ་སི་ཊ་ཌི་ཟེར་དེའི་མིང་ཐོག་ནས་རོགས་རམ་དེ་ཚོ་ཕོན་ཆེན་པོ་ཡོད་རེད། ཨ་ནི་ང་ཚོས་དོ་སྔོ་སྨན་གྱི་སྦྱོང་བརྡར་བྱས་དང་དེ་ཚོ་ཁོ་ཚོས་དེ་ཁྱབ་ཆེན་པོ་བྱེད་དགོས་རེད། ད་རིགས་གང་གི་སྔོ་སྨན་དེ་ཚོ་ད་ང་ཚོ་དགེ་རྒན་འདྲ་བོ་འགྲོ་ཆེ་རེད། सबसे पहले ओरिजिन कहाँ हुआ एवोल्यूशन में? तिब्बत में। གཞན་ཡང་སློབ་དཔོན་ཆེན་པོ་ཌི་ཨར་ནག་ལགས་ཀྱིས་ཇིང་གོ་ཞེས་པའི་སྔོ་སྨན་དེ་ཐོག་མར་བོད་ནས་བྱུང་བའི་སྐོར་ལ་གསུངས་སོང་། རྒན་རྒོན་པ་ལོ་པ་ལོ་རོ། ད་ཤུགས་ཆེ་ཤོས་དེ་བེད་སྤྱོད་དེ་ང་ཚོ་གི་ཀྲོག་ནིག་ལབ་རོ། ད་ཀྲོག་ནིག་ནང་སྟོབས་སྐྱེད། སྟོབས་སྐྱེད་ཀྱི་ནུས་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཡང་ཧི་མ་ཅལ་མངའ་སྡེའི་སྔོ་སྨན་གྱི་མཁས་པ་དང་ཀང་ར་རྫོང་གི་ཨ་ཡུར་ཝེ་དའི་གཞུང་གི་ལས་བྱེད་ གཞན་རྒྱ་གར་དང་བོད་པའི་སྨན་པ་སོགས་ཀྱི་སར་སྨན་རྩིས་ཁང་དང་ཅོན་ཏ་ར་གསོ་བ་རིག་པའི་ཞིབ་འཇུག་ཁང་། ས་གནས་ཨ་ཡུ་ཤི་ལས་ཁང་བཅས་ནས་ས་མཐོའི་སྔོ་སྨན་འདེབས་ལས་དང་སྲུང་སྐྱོབ་སོགས་ཀྱི་ངོ་སྤྲོད་གནང་བ་དང་། སྔོ་སྨན་འདེབས་ལས་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ཟླ་ཚེ་ལགས་ཀྱིས་སྔོ་སྨན་གང་བགོ་འགྲེམས་ཞུས་ཡོད་པའི་ཐད་ལ། འདི་གིང་གོ་བི་ལོ་བ་བྱས། གཉིས་པ་དེ་དེ་ན་ང་ཚོ་ཉེ་ཤིང་ལས་ཞུ། ད་ཉེ་ཤིང་དེ་ཡང་ང་ཚོ་བོད་ལུགས་གསོ་བ་རིག་པ་ནང་ཤུགས་ཆེན་པོ་བེད་སྤྱོད་ཡོད་རེད། ད་ཁོ་རང་གི་བེད་སྤྱོད་བཏང་ཡ་དེ་རྩ་བ་འགྲོ་དེ་རེད། ད་གསུམ་པ་དེ་ལ་དེ་རེད། ང་ཚོ་ཨ་ཤྭ་གན་དྷ་ལ་རོ། ཨ་ཤྭ་གན་དྷ་དེ་ཡང་རྩ་བ་དེ་རེད། ཨ་ཤྭ་གན་དྷ་གི་རྩ་བ་དེ་ཡང་གསོ་བ་རིག་པའི་ནང་ལ་བེད་སྤྱོད་ཤུགས་ཆེན་པོ་འགྲོ་གི་རེད། ད་ནང་བཞིན་ཁོ་རང་གི་ཁྱད་ཆོས་དེ་ག་ལབ་ན་ད་ཊོ་ནིག་འགྲོ་ཞུ་ར། ད་གཟུགས་པོའི་གི་ཨི་མིའུན་སིས་ཊམ་དེ་ཚོ་སྐྱོ་བོ་ཡོད་ན་ཡར་གསོ་སྐྱོང་བྱེད་ཞུ་ར། འོ་དེ་ཚོ་འགྲོ་ཞིག་རེད། སྔོ་སྨན་དེ་ཚོ་འདེབས་འཛུགས་བྱེད། དེ་ནི་འདེབས་འཛུགས་བྱེད་པའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ད་ང་ཚོ་ཀོན་ཛར་ཝེ་ཤན་ཁོར་ཡུག་སྲུང་སྐྱོབ་དང་ད་ནང་བཞིན་གྱི་དེ་ཅིག་ཕན་ཡོན་དང་དེ་ཚོ་གི་དེ་ཤེས་ཡོན་ལབ་ན་འདི་གོང་འཕེལ་འགྲོ་ཞུ་ར། མི་མང་ནང་ལོགས་ལ་དཔེ་བཞིན་ད་གིང་གོ་བི་ལོ་བ་བཏབ་པ་ཡིན་ན་སོ་སོའི་ཉེ་འགྲམ་ལ་བཏབ་པ་ཡིན་ན་བཏབ་དགོས་དེ་རྒྱུ་མཚན་དམིགས་ཡུལ་ག་རེ་འདི་ཤེས་པ་དགོས་ར། གཞན་ཡང་བསྟན་འཛིན་ཟླ་ཚེ་ལགས་ཀྱིས་ད་ལྟའི་ཆར་རྒྱ་གར་ཤིང་ནགས་ལས་ཁུངས་ཀྱིས་རིན་མེད་ཐོག་ས་ཆ་བོགས་མར་གཡར་ནས་ལ་དྭགས་དང་རྟ་དབང་སོགས་ཀྱི་ནང་ས་མཐོའི་སྨན་རྩྭ་འདེབས་ལས་གནང་མུས་ཡིན་པ་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་ནག་སྲིད་གཞུང་གིས་ད་བར་ཉིན་གྲངས་1000་ལྷག་ཙམ་རིང་ལ་གསང་མྱུལ་གྱི་ཉེས་འཛུགས་འོག་ལ་བཙོན་འཇུག་བྱས་པའི་ཁེ་ན་ཌའི་མི་སེར་གཉིས་ཀྱི་རྒྱབ་སྐྱོར་བ་མི་མང་བརྒྱ་ཕྲག་མང་པོ་ཞིག་གིས་ཉེ་ཆར་འདུ་འཛོམས་བྱས་ཏེ་ཁོང་གཉིས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་དང་། གནད་དོན་འདི་ཡིས་ཁེ་ན་ཌ་དང་རྒྱ་ནག་གི་དབར་ལ་ཕྱི་འབྲེལ་གྱི་ནང་ལ་དོ་ཕོག་བྱུང་རྐྱེན་གྱི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་པ་སངས་དབྱངས་སྐྱིད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་གི་ནང་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས་རྒྱ་ནག་གཞུང་ནས་འཛིན་བཟུང་བྱས་པའི་ཁ་ན་ཌ་གི་སྤྱི་འབངས་མའི་ཁལ་སི་ཝར་ཝོ་དང་མའི་ཁལ་ཁོ་རིག་གཉིས་གློད་གྲོལ་དགོས་པའི་སྐད་འབོད་དང་། ཁ་ན་ཌ་གི་སྤྱི་འབངས་ཁོང་གཉིས་རྒྱ་ནག་གི་བཙོན་འོག་ཏུ་ཚུད་དེ་ཉིན་གྲངས་1000་ཕྱིན་པར་དྲན་གསོ་ཞུས་ཡོད་པ་རེད། ཁ་ན་ཌ་གི་ཕྱི་སྲིད་གནད་དོན་ཐད་ཀྱི་བློན་ཆེན་མཆོག་གིས་ཀྱང་མི་མང་གི་འདུ་འཛོམས་དེའི་ནང་དུ་མཉམ་ཞུགས་གནང་པ་དང་། ཁོང་གིས་ལོ་དེ་དག་གི་ནང་དུ་ང་ཚོའི་སྤྱི་འབངས་གཉིས་དང་ཁོ་ཚོའི་ནང་མི་ཚོའི་གལ་ཆེའི་དུས་ཚོད་ཁག་རྒྱ་ནག་གཞུང་ནས་འཕྲོག་བཅོམ་བྱས་ཡོད་ཅེས་གསུངས་ཡོད་པ་རེད། ཁ་ན་ཌ་གི་ཚོང་པ་མའི་ཁལ་སི་ཝར་ཝོ་དང་ཕྱི་འབྲེལ་མི་སྣ་ཟུར་པ་མའི་ཁལ་ཁོ་རིག་གཉིས་ནི་2018ཀྱི་ལོ་རྒྱ་ནག་ནང་དུ་ཡོད་བཞིན་པའི་སྐབས་སུ་སོ་ཉུལ་གྱི་ཉེས་འཛུགས་ཀྱི་འོག་ལ་འཛིན་བཟུང་བྱས་ཡོད་པ་དང་། དེ་ནི་ཨ་མི་རི་ཀའི་གཞུང་གི་རེ་འདུན་ལྟར་ཁ་ན་ཌ་ནས་རྒྱ་ནག་གི་ཧྭ་ཝེ་འཕྲིན་གཏོང་ཁེ་ལས་ཁང་གི་དཔལ་འབྱོར་ཐད་ཀྱི་སྤྱི་ཁྱབ་འགན་འཛིན་དང་ཧྭ་ཝེ་སྦྱིན་བདག་གི་བུ་མོ་མེང་ཝེན་ཀྲུང་འཛིན་བཟུང་བྱས་པའི་ཉིན་ཤས་ཀྱི་རྗེས་སུ་བྱུང་བ་ཞིག་ཡིན་པས། རྒྱ་ནག་གཞུང་ནས་ཁ་ན་ཌ་ལ་ཡ་ལན་སློག་པ་ཞིག་ཡིན་པ་དང་། གནད་དོན་དེ་ནི་ཨ་རི་དང་ཁ་ན་ཌ་དང་རྒྱ་ནག་བཅས་ཀྱི་དབར་ལ་ཕྱི་འབྲེལ་གྱི་ཐད་ལ་རྩོད་གཞིའི་དོན་རྐྱེན་གཙོ་བོ་ཞིག་ཏུ་གྱུར་ཡོད། ཨ་མི་རི་ཀས་མེང་ཝེན་ཀྲུང་ནས་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་ཉེས་ཆད་འགེལ་བ་ཁག་ལ་བརྩི་མེད་ཀྱིས་མུ་མཐུད་དེ་ཨི་རན་དང་ཚོང་འབྲེལ་བྱས་པ་སོགས་ཀྱི་ནག་ཉེས་ལ་བརྟེན་ནས་འཛིན་བཟུང་བྱེད་དགོས་རྒྱུའི་སྐོར་ལ་ཁ་ན་ཌ་ལ་རེ་འདུན་ཞུས་པའི་རྗེས་སུ། ཁ་ན་ཌ་གཞུང་ནས་ཡུལ་དེའི་ནང་གནས་སྡོད་བྱེད་བཞིན་པའི་མེང་ཝེན་ཀྲུང་འཛིན་བཟུང་བྱས་པ་དང་། ད་བར་དུ་བཟང་བཙོན་དུ་བཀག་ཉར་བྱེད་མུས་དང་། ཨ་རིར་རྩིས་སྤྲོད་ཀྱི་ཆེད་དུ་ཁོ་མོའི་ནག་ཉེས་ཁག་གི་ཐོག་ལ་ཁྲིམས་ཞིབ་ཐེངས་ཁ་ཤས་བྱས་ཡོད་པ་རེད། རྒྱ་ནག་གཞུང་ནས་ཁ་ན་ཌ་གི་སྤྱི་འབངས་གཉིས་འཛིན་བཟུང་བྱས་པ་དེ་དང་མེང་ཝེན་ཀྲུང་གི་གནས་ཚུལ་འབྲེལ་བ་མེད་ལུགས་བརྗོད་ཀྱི་ཡོད་པ་རེད། ཁ་ན་ཌ་གི་སྤྱི་འབངས་གཉིས་ལ་རྒྱ་ནག་རྒྱལ་ཁབ་ཀྱི་གསང་བ་རྐུ་འཁྱེར་བྱས་པ་སོགས་ཀྱི་ཉེས་འཛུགས་འོག་ཏུ་བཙོན་འཇུག་བྱས་པའི་རྗེས་ཀྱི་ལོ་གཉིས་ཀྱི་རྗེས་ལ། ཟླ་བ་སྔོན་མ་ཏན་ཏུང་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་མའི་ཁལ་སི་ཝར་ཝོ་ལ་སོ་ཉུལ་དང་ཁྲིམས་འགལ་གྱི་ཐོག་ནས་རྒྱལ་ཁབ་གཞན་ལ་གནས་ཚུལ་མཁོ་སྤྲོད་བྱས་པའི་ཉེས་འཛུགས་ཁག་གི་ཐོག་ལ་ཁྲིམས་བཤེར་ཟེར་བ་བྱས་ཏེ་ལོ་11བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། ཁ་ན་ཌའི་ཕྱི་འབྲེལ་མི་སྣ་ཟུར་པ་མའི་ཁལ་ཁོ་རི་ལ་ཡང་ཁྲིམས་བཤེར་བྱས་པའི་རྗེས་སུ་ཁྲིམས་ཆད་ཁག་ད་ལྟའི་ཆར་གསལ་བསྒྲགས་བྱས་མེད་པ་རེད། ཡང་ཁ་ན་ཌ་ནས་ཨ་རིའི་རེ་འདུན་ལྟར་མེང་ཝེན་ཀྲུང་འཛིན་བཟུང་བྱས་པའི་རྗེས་ལ། རྒྱ་ནག་གཞུང་གིས་ཁ་ན་ཌ་གི་སྤྱི་འབངས་གཞན་བཞི་ལ་ཡང་ཉེས་རྟགས་ནག་ཚོང་དང་འབྲེལ་བ་ཡོད་པའི་ཉེས་འཛུགས་ཀྱི་འོག་ལ་སྲོག་ཐོག་གི་ཁྲིམས་ཐག་བཅད་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།